ནང་གི་ཁྱོད་ཅི་ཟེར་གི་རེད་གི། རྒན་མོ་ཀ་ཅིག་ལ་ཤོག་འགྲོ་སོང་མང་གི་རྒྱུ་འགྲོ་ཆོག་ཟེར་ནས་ད་དེའི་མཐོང་རྒྱུ་ཆེན་ཨ་རོ་ཁ་ཕེ་གི་ཆ་ཤོག་ད་དྲ་ཅི་ལ་མི་ལ་གད་སྙིགས་ནང་མི་འཕོང་དེ་རྒྱུག་ཟེར་ས་སྤྲོ་ལོང་ནས་དེ་རྒྱུ་འགྲོ་ད་དེ་མོ་ཡ་ཤོག་ཟེར་དེ་མོ་ཡ་བཙལ་འོང་ཟེར། ད་ཡ་བཙལ་འོང་དེ་རེད་ཡ་རོ་ཙི་གུ་འདྲ་ཟེར་རེད་སྐད་ཆ་མགོ་བཤད་མདའ་བཤད་མདའ་བཤད་མགོ་བཤད་མོ་གི་སེམས་གི་སྟེང་གི་སྐད་ཆ་དེ་བཤད་ས་ལང་མ་རེད་ལ་ཡ། བཤད་ས་ལང་མ་རེད། དེ་ནི་ད་བཟོ་ཡོད་དེ་རེད། པ་རེ་ཉོ་འདུག་མ་རེད། པ་རེ་ཞུ་འདུག་སོམ་རེད། པ་རེ་རྒན་འདུག་སོམ་རེད། པ་རེ་ང་འདུག་སོམ་རེད། དུ་ལྟར་འདྲ་མི་འདྲ་ཅིག་ཆག་ཆག་ཅིག་བཤད་འོང་དེ་རེད། གང་ལྟར་ཆོག་དེ་འདྲ་འདྲ་བཟོས་ནས་ཡུན་རིང་པོ་དྲང་མོ་ལྷག་སོང་ཟེར། ཁོ་ཚོས་དང་པོ་ཆུ་ཚོད་དང་པོ་གཉིས་པ་ཅིག་ཕར་ནང་བསྡད་གི། དེ་ནས་ཚུར་འོང་འགྲང་ཧོང་མ་ལངས་ར་ཅིག་ལྷག་སོང་རེད། ཡང་འགྲང་ཧོང་ལངས་ཚར་རྗེས་ཡང་དོལ་སྤྲད་བཙལ་ནས་ར་ཅིག་ལྷག་སོང་རེད། ཕར་ཚུར་བཟོ་ཆུ་ཚོད་3པ་4པ་རེད་སོང་ཟེར། རེད་འགྲོ་ལྟར་ད་དེ་རྫ་རྫ་ང་ང་དེ་ཁོ་གཉིས་མི་རྫུན་མ་ཉོ། དེ་བཟོས་སོ་ཉོ་ཚར་ཡི་ད་ནི། དེ་སྔ་མ་ད་ནང་སྔ་མོ་ནང་སེ་འོ་ད་རེ་ཁོ་བཟི་གཏོང་དོ་རེད་ལེ། ད་སྔ་མ་ཅན་གི་མོ་རང་གི་སེམས་གཏམ་སྐད་ཆ་ཅི་ཞིག་བཤད་རྒྱུ་ན་ད་བཤད་ཆོག་རེད་ལེ། བཟི་གཏོང་ཚར་རེད། ཁོ་གཉིས་གཉིས་ས་གཅིག་གི་ནང་གཉིས་དོ་རེ་བཤད་ཆོག་རེད་ལེ། བཤད་ཆོག་རེད། ད་ནི་ངོ་མ་ཅན་གི་འདི་བུ་མོ་དེ་ཡར་འགྲོ་ཡོད་མེད་བཤད་གི་ན་ནི་མ་འགྲོ་ས་ཅི་ནི་རྫི་ས་རྫི་ས་ད་ཅི་ཐི་མ་དང་པོ་འདྲ་ཅི་ནི་ལས་རྒྱུ་འདྲ་རྫི་སི་མོ་གི་ནོ་ཟེར་རེད་མ་གཏོགས་གི་ཧ་ལས་པ་བུ་མོ་ཡར་འགྲོ་ཆོག་སི། དེ་ནི་ཁོ་གཉིས་ཉང་ཅི་གཉིས་དོ་དེ་མོ་གི་སྐད་ཆ་བཤད་ཆོག་རེད། ད་ནི། ད་མོ་སང་ད་ང་རྒྱུན་འགྲོ་སང་སི་མོ་ཅི་ཟེར་གོ་ད་སི་ཧོང་འདི་བདག་པོ་འདི་སོང་གི་འདི་འདྲི་གི་ང་ལ་བློ་ཤི་ཡིད་ཆེས་བཟོ་ཡག་འོང་དེ་ལ་ད་དུ་སོང་གི་བུ་འདི་སྒོ་རྒྱོ་ཤི་དོ་100%དུ་སོང་ཡོང་ལྟ་ས་ཡོད་མ་རེད་ལེ་ཡ། ལྟ་ས་ཡོད་མ་ད་ཉི་མ་རེ་500འོང་སོང་ན་ཉི་མ་རེ་1000འོང་སོང་ན་གང་ལྟ་ཆུང་མི་ཕི་རྩིས་སྤྲད་སོ་རེད། དུ་སྤྲད་ཀྱི་མེད་དེ་ན་སྐྱིད་པོ་སོང་ལྟ་ས་མེད་འགྲོ་རེད། མོ་གི་སྒོ་རྒྱག་ཡོང་ན་ནི་ལོ་མ་སང་ནས་དེ་ནས་ཁ་སྔ་མ་འདྲ་ཞིག་ན་ནི་མོ་གི་དུ་སོང་ཡོང་ལྟ་ས་ཡོད་ཟེར་གྱི་མོ་ཡོང་འདོད་ཚོང་ཟེར་གྱི་བུ་མོ་ཀུན་ནས། མོ་གི་ཅི་ཟེར་ཁོ་དགོས་དེ་རེད། ད་ཁོ་དུས་དུ་བཙལ་ཟིན་མ་རེད། ད་རེས་མོ་གི་གྲ་སྒྲིག་གང་ཡོང་བཟོས་མེད་པ་མགོ་ནས་ཁོ་བཙལ་འོང་རེད། བཙལ་འོང་དུས་ད་ཅི་ཟེར་དགོས་རེད་གོ། མོ་དེའི་བསྡད་དེ་ན་ངོ་མ་ཅན་གི་རང་གི་རང་དང་འདྲ་མི་ཆོག་ན་ད་ད་རེས་གོ་སྐབས་དེ་དང་བསྟུན་འདོད་ནས་དེ་ནས་ད་ཅི་ཟེར་དགོས་རེད། སྐད་ཆ་ཅི་བཤད་ཆོག་ནས་སྔ་མོ་བཤད་ནས་ཉིན་ས་གཅིག་ནང་གཉིས་དོ་ད་བཤད་ཆོག་རེད་ལེ། ད་ནི་ཡང་མོ་གི་གོ་སྐབས་དེ་མ་ཚ་སང་ནང་མ་གཏོང་ས་ཨ། སང་ནང་མ་གཏོང་ས་ད་ཁོ་གང་ད་ཅང་ང་ལ་ལྟོས་ཡ་བཙལ་འོང་རེད། ངེད་གཉིས་སྐད་ཆ་བཤད་འདུག་ཆོག་གི་རེད། དེ་ཡིན་དུས་ད་སྐྱིད་པོ་སོང་གི་ང་ལ་ཡིད་ཆེས་བཟོ་ནས་འདི་འདྲ་གི་ཡག་པོ་བཟོ་ང་ལ་བལྟས་ཚར་རེད། དེ་ཡིན་དུས་འདི་སོང་ལ་ལྟ་ས་བལྟས་ས་ཡོད་ཟེར་གྱི་བཟོ་དགོས་ཀྱི་རེད་བསམ་ནས་ཡང་སྔ་ལོང་བཟོས་ནས་བུ་མོ་དེ་ཕུད་སོང་ཟེར། ད་འདི་འདྲ་བྱས་ན་ངོ་མ་ཅན་གི་ཧ་ལས་པ་ཧང་སོང་། ང་རང་ཉིད་འདྲ་བྱས་ན་རེད་དྲན་སོང་། ང་རང་ཉིད་འདྲ་བྱས་ན་ལྷ་བྲི་ས་ཡང་འགྲོ་མྱོང་ཡོད་ལ་ལས་ཀ་ལས་ས་ཡང་འགྲོ་མྱོང་། ད་ལས་ཀ་ལས་ས་ལ་ལེན་ས་ང་འགྲོ་མྱོང་མེད་ཨ། རྫུན་མ་ལྷ་བྲི་ས་ནི་ང་བཟོ་གྲྭ་མང་པོ་ནང་འགྲོ་མྱོང་ཡོད། ངོ་མ་ཅན་གི་ཚུལ་ང་ས་ལོང་ཡོད། དེ་ཡིན་དུས་འདི་འདྲ་གི་བསམ་བློ་གཏོང་མི་ལྷ་ས་ནང་དུ་ཅན་ཞིག་སྐམ་པོ་རེད་གོ། ངོ་མ་ཅན་གི་རེད། དེ་ནས་ཡག་པོ་ནི་རང་གི་བཟོ་ཡི་ཆོག་ལེ། སྡུག་མོ་ཡོང་རང་གི་བཟོ་ཡི་ཆོག་རེད། ཡག་པོ་བཟོ་ས་ན་འདི་འདྲ་ཅི་ད་དང་ད་འདི་འདྲ་རེད་ཟེར་ནས་ཚང་མ་ཡོང་མ་གི་བོད་འདི་གི་ཟིག་རེད་འགྲོ་སོ་རེད། ད་རང་དོ་ཡོང་ཚང་མ་གཞན་དང་ཡོང་ཚང་མ་ཚང་མ་རེད་དོ་རེད་ལེ། མི་བུ་ཟིག་ཡོང་བཟོ་ཆོག་རེད། ཀི་བཟོ་ཆོག་རེད། བཟང་ལ་ཆོག་རེད། ཉི་མ་ད་ད་ཉི་ད་ཡོང་མི་བུ་ཟིག་བཟོ་ག་ཆོག་རེད། དེ་ནས་མོ་གི་བསམ་བློ་མོ་གི་སྟེང་ལ་མ་གཏོང་དེ་ནི་ད་འདི་སོང་ང་ཡིད་ཆེས་བཟོ་ཡག་འོང་ཉན་གྱི་མ་རེད་བསམ་ནས་ངུ་མི་དགོས་དུས་མོ་ཆི་ས་ཅི་ཉིན་ཟིན་པ་ཉིན་ལངས་ཡོད་མ་རེད། ད་ནི་འོང་ཡག་ལངས་ཐད་ཀ་མོ་སོང་སོ། དེ་ཡག་ལངས་འགྲོ་ཡི་ཐ་ར་ཡིན་ན་ངོ་མ་ཙི་གི་དང་དང་ལེན་ཡོད་པ་མགོ་ནས་མོ་ཅི་ཟིག་སོང་ཟེར་ན་ད་མོ་དགའ་རོགས་ཉོ་དོ་མ་ལེ། ཤ་ཚ་ད་འདི་ཉོ་ཅིག་ཡོད་སེམས་ཤི་ཤི་དགའ་དགའ་བཟོ་ནས་ཁོ་གོ་འདུག་སོང་། ད་ཁོས་ཉི་མ་དེ་རིང་ཁོས་ཤི་པོ་མཐོང་གི་དགའ་མོ་ཅིག་མཐོང་གི་ཟིག་ཟིག་རེད། ད་ཁོ་གོ་མཐོང་ཡང་མཐོང་ཟིག་རེད། དེ་ཡིན་དུས་ད་ཅི་ཤུ་ས་ནས་ཤུ་ཟིག་རེད། ངོ་མ་མཐོང་ས་ནས་མཐོང་ཟིག་རེད། དུ་བཟོ་ཡི་ད་རེད། ཟི་ས་ནས་ཟི་ཟིག་རེད། འདི་ཡང་ད་ཤི་པོ་ཉོ་ཅིག་ཡོད་མི་ཉོ་མི་སྤྲོ་སང་དེ་ག་ལེ་བཟོས་ནས་བུ་མོ་དེ་ལོང་ནས་ཡང་དུ་ཡང་ཉོ་མ་སྤྲོ་དེ་ནས་སོང་ས། ངོ་མ་ཅན་གི་བུ་མོ་ཡང་འགྲོ་གྲོགས་མོ་ཡོད་སོ་གོ། མ་ས་མི་ཤོ་ང་དེ་དྲན་རེད་དོ། ཁྱེད་ཚོ་ག་རེ་ཡ་བུ་མོ་ཡང་འགྲོ་གི་སེམས་ཚོ་མ་གི་ཐེ་མོ་གི་མ་འགྲོ་གི་སེམས་ཚོ་མ་སྙིང་དཀའ་སོང་ཟིག་གི། མ་ར་འདྲི་ས་ཅིག་འཛིན་སི་མ་འགྲོ་རེད། ད་ལྟ་བཤད་ང་གི་ལས་སྐུ་ཐུང་འདྲ་ཅིག་ཡིན་གྱི་རེད་དྲན་འདུག་ཙི་མ་འདི་འདྲི་གི་བུ་མོ་ཡང་འགྲོ་ལྷ་སང་ནང་དུ་ལས་རྒྱུ་འདྲི་ཙམ་ཅིག་ཕ་ཆེན་ཕ་ཆེན་བྱ་བ་དེ་འདྲ་འདྲི་རྒྱུ་མ་རེད་དྲན་འདུག་ད་ལྟ་ལས་དབང་སྐུ་ཚ་འདུག་ད་ཡོད་མ་རེད་ལེ། དེ་རེད། བཀའ་དྲིན་ཆེ། ཚང་མ་ཁ་དྲོ་ཚེ་རིང་བྱ་བ་ལམ་འགྲོ། བཀའ་དྲིན་ཆེ། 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 ཨོ་ཡ། ད་དེ་ཟེར་མོ་དེ་ནི་ང་ཚོ་ཚང་མ་སེམས་འདྲ་འདྲ་ཡིན་སོང་ས། ང་བཤད་མི་ད་ཁྱེད་ཚོ་ཉང་མི་ཚང་མ་འདྲ་འདྲ་རེད་དོ་དེ་དྲང་མོ་ཡོད་ས། བཀའ་དྲིན་ཆེ། འབྱུང་འཕྲུལ་ནོར་འཁྲུལ་27ནས་ཚར་སོང་། ད་ཡང་ནོར་འཁྲུལ་18ནས་ཚར་སོང་། ཁྱེད་རྣམ་པ་གི་ཨ་རུ་མར་བཟོ་ནས་ཉི་མ་ནས་ཡ་རུ་ཁ་དྲོ་ད་ལག་ཅིག་ཤི་ཐུག་རེད་མ་སོང་ན་ནི་ངས་འཇོག་ཤུགས་ཟེར་མོ་ཚེ་རིང་གི་ཚོ། བཀའ་དྲིན་ཆེ། དེ་རེད། དེ་ནས་དེ་སྔ་མོ་མོ་ཕེབས་སོང་ཟེར། ད་ཕེབས་སོང་། ད་མོ་གོང་ལས་ཀ་ལས་ཟེར། ངུ་མི་དགོས་དུས་ད་ལས་ངན་ཉོ་ཤོ་ཡོད་རེད། ཉོ་ཆོག་ཡོད་རེད། ད་འདི་འདྲའི་བསམ་བློ་མ་གཏོང་། དེ་ནས་བཙོང་ར་བཟོ་རྒྱུ་རེད། ཡག་ཆུ་མཆོད་པ་བཤམས་རྒྱུ་རེད། གཞན་ངན་བཙལ་འོང་དུས་ད་ཧ་ཧེ་ཟེར་ནས་དགེ་དགེ་དོང་དོང་བཟོ་རྒྱུ་རེད། ངོ་མ་ཅན་གི་ངས་ཁྱེད་རྣམ་པ་བསམ་པ་ག་ལ་སྐད་ཆ་ཁ་ལག་བཙོང་མི་ཆོག་པ་ཡིན། ང་གི་ཚོང་ཁང་ཡོང་ཟེར་ཅེ་ཕ་ཉུ་མེད། ད་ནི་ཚོང་ཁང་ཕ་མི་འདི་འདྲ་ངོ་མ་དགེ་དགེ་བཙལ་ཅེ་དྲང་མོ་བཟོ་དགོས་ས་འགོ་གོ། སྤྲོ་ལོང་དེ་ཅི་ས་ནི་ང་སྤྲོ་སྤྲོ་ཐུང་ཐུང་ནི་ཡིན་ན་མི་ཤ་ཚ་ཉོ་མ་ཚ་མི་སང་དང་ངོ་མ་མི་སང་དང་། ངས་མོ་རིམ་པ་བཞིན་ཉོ་འདུག་སོང་། ངས་ཁོ་རིམ་པ་བཞིན་ཉོ་འདུག་སོང་། འདི་འདྲ་སྤྲོ་སྐྱིད་ལོང་དགོས་གོ། ཤ་ཅིག་སོང་ནི་དེ་མེད་ས་ཅིག་ཡིད་དེ་ཐག་རིང་ས་ཤོར་ན་ང་ནི་སེམས་ཆུང་ཆུང་ནི་མེད་ན་རྒྱུན་འགྲོ་སོ། དེ་ལྟ་གེ་གེ་བཙལ་སེ་མི་མཐོང་རྒྱུ་ཅི་མི་འགའ། འདི་ལ་གོང་འདི་རེད། འདི་འདྲི་རེད། ཧེ་ཟེར་ནི་གེ་དེ་ན་གྲོགས་དེ་ལས་ཁ་རོ་མེད་སྤྲོ་ལོང་གི་ཅི་མི་འགའ་ཆ་རེ་གོང་དྲག་གི་ཉེ་གི་རེད། མི་ཤེས་ད་ཟེར་ནས་དེ་ནས་བཟོ་འདི་ཚོང་པ་ཤོར་གྱི་མ་རེད་ལ་ཡ། བརྒྱ་ཆ་100། དེ་ནས་དགེ་རྒན་ཚོས་སོ་སོ་དེ་ངོ་མ་རང་ལ་ཚོང་གཞན་ལ་དགའ་སྤྲོ་ངོ་ནས་ཅ་ཧ་ད་དེ་བཟོ་རེ་ཁ་རུ་ཀྲོང་གོ་ནི་མང་ག་ངོ་མ་ཚོང་ཁང་ཕམ་ཆོད་ན་དགེ་རྒན་ཚོས་བཟོ་རྒྱུ། འོ་ཡ་ཟེར་གྱི་དེ་ནི་སྤྲང་མོ་དགུ་ས་འགའ་ཡོང་ལས་ངས་ཚོང་པ་ནང་འདྲ་བྱས་ན་ང་གི་སོང་འོང་དུ་ཡང་གོ་ཟི་ཅེ་ཡེ་ད་མ་ཡོད་ད་ཉེ་ཡེ་ད་མ་ཡོད་ད་ཡོང་ནི་མིན་ལས་མོ་ནི་ཡོད་ལས་ཅི་ལས་མི་ལས་ཕན་ཐ་ང་མ་སྡུག་ཅི་མ་ཉོས་ན་ཁ་མང་གི་ད་ན་རང་རང་སོ་སོ་གི་ཨ་ཡོད་ད་ནི་ཅི་ལྟ་གི་ད་མ་ཐུབ་ད་ཉོ་རྒྱུ་འགྲོ་རྒྱུ་མང་གི་ལས་ཡ། དེ་ཡིན་དུས་ང་གི་གོ་ཟི་ད་དེ་ན་ང་གི་ལྟ་སྤྲང་མོ་ལྟ་ལས་ངོ་མ་ལྟ་ལས། གོང་ཆེན་མ་དེ་ན་ངས་ཅི་ཉོ་ལེ་མེད་ད་ན། གོང་ད་ཅོ་ཚེ་ཡག་ལྟ་ཡག་བཟོ་ཉོ་ད་ལེ་དེ་ན་ང་གི་དེ་ཚོ་ཚང་མ་ད་ངས་ཚང་མ་ཕི་ལིག་ད་ལེ་ཨ་ལ་ལིག་ད་ལེ་འདི་ཚོང་པ་ཡིན་ན་ལེ་ངས་སྐལ་བཟང་གི་དྲན་ད་ངས་ངི་ལེ་སང་ཅང་ན་སང་ཁ་ད་ཁོ་གི་ཚུལ་ཅི་འདྲི་ང་གི་ཚུལ་ཁུ་ཅི་འདྲི་ཡོད་ན་ཕི་ལ་དེ་འདྲི་སྐད་ད་ལེ་ཆ་རེ་ཡང་འགྲོ་གི་སྐད་མོ་སྐད་མོ་ང་སྐད་ཡོང་ཆོ་ཆོ་དེ་ཞུགས་དུ་ཆོ་ཟེར་ཡོང་ཆ་རེ་གི་སྐད་དེ་ན་ངས་ཕི་སྐད་གི་དེ་ག་ག་ཟེར་དེ། ཨོ་ཡ་ཟེར་འོང་དུ། ཨོ་ཡ་ཟེར་འོང་ངོ་ཟེར་འོང་ཙི་མ་ངི་མི་དགོས་དུས་ད་གོ་ཟི་ཚེ་ཨེ་འབད་ད་མི་འབད་རྒྱུ་སོང་ན་ཆོག་ཆོག་རེད་ད་ན། ད་ཡོང་ཤི་རེ་ཤི་རེ་ཡོང་མང་པོ་བྱུང་ཚར་ན་བཟོ་མི་ལོ་ད་དེ་ན། ཕྱི་གཏོང་གི་ན་དགེ་རྒན་ཙེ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 ་ཡོད་གི་སང་ཙི་མ་ཁ་རོ་རེ་ལས་འོ་ཟི་བུ་མོ་དེ་ན་དགེ་རྒན་ཙེ་ཙེ་ཡོད་ཧ་ལི་པ་གི་ཡང་འགྲོ་ཐ་ད་འཇིག་ཙེ་ཅན་མོ་རེད་དོ་རེད། དེ་ནི་ཚོང་ཡོང་ཡག་པོ་འོང་སུ་ཡོད་རེད། ངོ་ཡོང་ལངས་སུ་ཡོད་རེད། མོ་ལ་ཡོང་རུང་དུ་ཚོང་སུ་ཡོད་རེད། རྫ་རེ་ལ་གཞན་ངན་ཡང་མ་གཞན་ཅི་ཞིག་མོ་ལ་གཞན་སུ་ཡོད་རེད། དེ་ནི་སྡེ་བ་ཡོང་ཅི་ཟེར་གཞན་ངན་ཀུ་ཅི་དགའ་ཞིག་མོ་ལ་བྱ་བ་སྒྲུབ་སོ་ངོ་མ་ཅན་གི་ཉི་ཟེར་དེ་ཡང་འགྲོ། ཡ་མོ་བཟོ་ཡིག་སང་ན་ད་ལྟ་རེད་དེ། སྡུག་མོ་བཟོ་ཡིག་སང་ན་ད་ལྟ་རེད་དེ། མགོ་ངོ་མ་གི་སྡེ་བ་གི་ལོ་རྒྱུས་བཤད་འོང་དུས་ང་གི་དེ་ནང་ཉམས་སུ་ལེན་ཡོང་ར་མ་གཏོགས་ང་ནི་མཐུན་འགྲོ་སྤྲང་མོ་ཡིན་གོ་ཨུ་སུན་ཟེར་གི་ལ་ཡིན། ངོ་མ་ཅན་གི་མ་འགྲོ་སྤྲང་མོ་ཡིན། ངོ་མ་ཅན་གི་སྤྲོ་ཐུང་ཐུང་སྤྲང་མོ་ཡིན། མ་ར་སྤྲང་མོ་ཡིན། ད་ནི་ངས་ཨུ་སུན་བཤད་གི་ཙི་མ་ང་ཡང་འགྲོ་རྒྱ་ཐང་པ་ཡོད་ཡ། ང་ཅི་མི་གི་ཅི་ཟིག་དེ་ནས་ཡིན་ཟིག་གན་དེ་མི་ཤེས་ཡིན་ཟེར་ན་མེད་ལ་མེད། གོང་ད་ཅོ་ང་གི་ཡག་པོ་ཅིག་བཟོ་ཚ་ད་ཅི་ཅི་དང་རུ་ཁོང་ཚོ་གི་ཡག་པོ་རེད་མི་གི་སང་དེ་དེ་ནི་ཁ་ལག་ཡ་ལ་ཅི་ཤོད་ཡིག་དོ་དེ་ནི་ངས་འདུག་གི་ས་དེ་ནི་ང་གི་ཡག་མ་ཐུབ་ན་མི་ཐུབ་རེད་དེ་མི་ཡག་ད་ལེ། ད་རེད། དེ་ལྟ་བཟོས་དེ་ནི་མོ་གི་ཚོང་ཁང་ནང་བསྡད་ཟེར། དེ་ནི་ངོ་མ་བུ་མོ་ཡར་འགྲོ་སྤྲང་མོ་དང་རུང་ཁོ་ལ་ཁ་པར་རྒྱལ་གྱི་ལ་སོགས་པ་མ་ཚད་བཟོ་མ་ར་སི་ཤ་ཚ་ད་ཁོ་རྫས་སུ་ཉོ་ཅིག་ག་སང་ནས་དགའ་བ་དང་སྤྲོ་བ་ངོ་ནས་ཁོ་ཉོ་ཅིག་ཤ་ཡོག་ཟེར། དེ་ནི་ཡང་མོ་གི་ཅི་བཟོས་ཟེར་ན་དེ་ནི་མོ་གི་ཡང་ཁ་པར་རྒྱག་དེ་ནི་ཅི་ཟེར་གོ་ར་གོ་འདི་བཟོས་ཟེར། ཁན་བུ་མོ་རོགས་པ་བསྐུལ་འདུག་ད་ཡང་མོ་གི་ཚུར་རོགས་པ་བསྐུལ་ཟེར། མོ་གི་སང་ན་ད་འདི་རོགས་པ་བསྐུལ་དགོས་ཀྱི་རེད། བརྒྱ་ཆ་100་། འདི་རོགས་པ་བསྐུལ་ནས་ཉི་མ་ཁ་ཤས་ཀྱིས་འདི་ཡོག་འདི་ཡོག་ཚར་ཞིག་ད་རེད། དེ་ནི་མོ་སྔ་བས་ཅི་ཟེར་གོ་ར་བཀའ་དྲིན་ཆེ། ཨ་ཅེ་རྣམ་པ་ལགས་ཀྱི་རྗེས་མ་རྣམ་པ་ཚེ་རིང་ལོ་བརྒྱ་བྱ་བ་ལམ་འགྲོ། དེ་ག་དེ་འདི་ཉི་མ་ཁ་ཤས་ཅིག་ལ་ཡོག་དེ་ནི་ཡོག་ཚར་དུས་ལ་མོ་ད་འདི་འདུག་ཚེ་དེ་ལ་ཡང་ཆ་ཤིན་ཆ་ཤི་བོ་བཟོ་འདི་སོང་ཡིན་ན་ཡང་ཅི་ཟེར་གོ་ར་འཕྲོ་བརླག་རེད་མ་རེད། མོ་འདྲ་ཞིག་ན་རང་འདོད་ཚོང་འགྲོ་དེ་བཟོ་ཡི་ད་རེད། དེ་ཀུ་གི་དེ་སང་ནི་ཁ་པར་རྒྱག་ད་རེད། དེ་བུ་མོ་དེ་མི་ཧང་འཛིན་འོང་ས། མོ་ད་རེད་འོང་མི་ཧང་གི་སྤྲང་པོ་རེད་དོ། མི་ཧང་ཟེར་འོང་ད་རེད། ཁ་དྲོ་ཚེ་རེ་ཁྱོད་འོང་རོགས་ཅི་ད་ནི་ངི་མ་ཁན་གླ་ཆ་སྒོར་མོ་200་རེ་ཤོག་ན་མོ་ད་རེད་300་རེ་ན་ཡང་ཁྱོད་ལ་ཁ་ལྷག་ཡ་ལྷག་ཡོད་ཟེར་གྱི་ཡང་ཁྱོད་ཡིན་གཅིག་མིན་གཉིས་ཁང་ཟིག་བཟོ་དགོས། ཁྱོད་ཁང་ཟིག་ཅི་ཟིག་ནི་ཉི་མ་ལྔ་རུ་དྲུག་བདུན་ཅིག་ལ་ཉག་མི་དུ་དགོང་ཆེ་ཟིག་ག་ཚུ་དགོང་ཆེ་ཟིག་མོ་འདི་འདྲ་བཀོད་སྒྲིག་བཟོ་འདུག་ཅི་རེད་ཟེར་ན་ད། དགའ་ས་དེ་ཀོང་ཙུག་གི་མོ་ལ་ལྟོས་ཡ་བཙལ་འོང་། ད་ཁོ་གཉིས་ཤེས་ཤེས་དགའ་དགའ་སོང་འདུག་དགོས་ཀྱི་རེད། དེ་ཡིན་དུས་དེ་ནི་གཞན་ཕ་རོལ་པོ་སོང་མོ་ལ་ཡིད་ཆེས་ཟིག་དགོས་རེད། དེ་སོང་མི་མི་འགྲོ་མི་ཡིད་ཆེས་ཟེར་དགོས་རེད། མ་ཧ་མ་ཤེས་ཟེར་རེད། མོ་ཡང་བྱ་བ་ཚོང་ཟིག་རེད་དང་ད་བཟོ་འདི་རེད་མ་གཏོགས་དེ་ལ་ཁ་ལག་ཡ་ལག་གཞན་གྱི་འོག་ཏུ་མོ་ལ་ལྟ་ས་གང་ཡོད་ཡོད་མ་རེད་ལེ། ད་ནི་མོ་ལྟ་ས་བསམ་བློ་གཏོང་སོང་ལ་མ་དགོས། ད་རེད། དེ་ནི་མོ་གི་ད་ཚུར་རོགས་པ་བསྐུལ་ཟེར། དེ་ད་རོགས་པ་བསྐུལ་ཚར་ཡི་ད་རེད། ད་ཉིན་གུང་ཆུ་ཚོད་10་མཉམ་རེད་འོང་། ད་རེད་ཁ་པར་རྒྱག་ཅིག་བཟོས་ད་མ་རྒྱབ་ཁོག་ཚུར་རྒྱག་འོང་ཉིན་ཉི་ཟེར་འོང་ན་ད་ཕི་ཉི་དྲུག་ར་གི་མ་སོང་ནས་ཡང་མོ་གི་མ་འགྲོ་ཟེར། དེ་མོ་གི་བསམ་བློ་གཏོང་ད་ཧ་འགྲོ་ནས་དེ་འདྲི་གི་འགྲོ་ཧོང་ཞིབ་པོ་ཅིག་བལྟ་ནས་ད་མོ་སྒོར་མོ་ཡོད་ཡོད་ཅི་མེད་ཟེར། ད་ངོ་མ་སེམས་དགའ་ཚར་ན་ནི་འདི་འདྲི་རེད། གང་ད་ཅུང་ཟ་མ་ཞིམ་པོ་ཙམ་མེད་ན་དེ་ཁ་རོག་སོང་ན་འདུག་ས་ཞིབ་པོ་ཙམ་མེད་ན་དེ་བསྡད་སོང་ན་བསམ་གྱི་མ་གཏོགས་ཡོད་མ་རེད་ལེ། སུ་དང་སུ་ཡིན་ན་རང་ཕི་ཅི་ཟ་རུ་ཚུད་ན་ཟ་སེང་གོ་དེ་རེད། རྫུན་མེད་དེ་ནས་ཅི་ཟེར་དགོས་རེད། ངོ་མ་སྒོར་མོ་ཀ་ཁ་མེད་མི་ཅི་མ་རེད། མོ་མཚན་ལ་ཅི་ཟེར་དགོས་རེད་གོ། ཆུ་ཚོད་ཉིན་སང་གཅིག་གི་རང་དབང་ལ་འདི་རེད་སོང་ཟེར་ཅི་ཟེར་དགོས་རེད་གོ། འདི་གཉེན་ལོང་དབང་ཟིན་མ་དེ་འདྲི་གི་མོ་གི་ཀ་ཁ་རྒྱན་ནས་མོ་རང་གི་ལས་ཀ་དེ་དེ་འདྲི་ལས་སོ་རེད། ད་ནི་ཡིན་ན་ཡང་ཅི་ཟེར་དགོས་མོ་ངོ་མ་ཤེས་གཉིས་ཁ་ཤས་ལྡིང་གི་ཡག་པོ་ཏག་ཏག་དྲན་ནས་ཁོ་ལ་དྲིན་དྲན་སོ་རེད། དེ་འདྲ་འོང་ད་ཅི་ཟོས་དང་བསམ་བློ་ཅི་གཏོང་སོང་། ཨ་ཡེ་མི་ལྟ་མི་ལྟ་ང་འདྲ་འོང་མི་ལྟ་མ་གཏོགས་གི་ཡང་ཅི་ཟེར་དགོས་རེད་འདི་དྲན་རེད་བསམ་སོང་ཨ། ཁོ་གི་ཡང་ང་གི་འདྲ་འོང་དུས་དོ་ཁྱོད་ད་ལྟ་ལོ་ལོ་དེ་འགའ་ལས་ཁྱོད་ང་འདི་སྟེང་གི་ཟེར་ནས་ངོ་མ་དགོས་དུས་ཡག་པོ་དྲང་མོ་རེད། ཁོ་ལ་དེ་དགོས་དེ་ན་ཡང་ཉེ་ཟེར་དེ་ལས་ངན་རེད། ཁྱོད་ད་འདི་ནང་ཡིན་ན་འདི་ལྟ་སོ་ས་ལའོ། ཁྱོད་ལ་སྤུན་འདྲ་ལྟོས་ཡ་ཟེར་འོང་ཁྱོད་འདི་འདྲི་ལྟ་སོ་ས་ལའོ། ཁྱོད་འདི་འདྲི་བཟོ་སོ་ས་ལའོ། ཁྱོད་ད་ལོ་དེ་འགའ་ལས་ཟེར་འོང་ཡང་ཤེས་གཏོང་ཚོང་ངན་ཁོང་ཁྲོ་ང་རྒྱལ་བཟོ་འོང་བསམ་ནས་ཡང་མོ་གི་ལྟ་མ་ཕོད་ཟེར། ལྟ་མ་ཕོད་དུས་དེ་ད་རྫིས་འདུག་ད་ད་དྲག་ཏུ་ཁོ་གི་ཡང་འདི་འདྲི་འདི་འདྲི་བཟོ་འདི་འདྲི་འདི་འདྲི་བཟོ་ཟེར་བརྗོད་ཀྱི་རེད་བསམ་ནས། ངོ་མ་ཅན་འདི་འདྲ་འདི་ཆེ་འདུག་རེད་ཟེར་མ་ཉི་ནང་མོ་ཉི་ངི་མི་ཡིན་ཧ་ཆེ་དོ་ཉི་གི་འགྲོ་ལུགས་འདྲ་ཞིག་ཧ་ཆེ་དོ་འདྲ་འོང་ནི་འདུག་གི་ན་འདྲ་ཟ་མ་འགྲོ་ཟ་གི་ན་འདྲ་ཁོ་གི་ཕོ་ནི་འགྲོ་གི་པ་དེ་འདྲ་རེད། ད་ནི་ལག་སྔ་སྔ་ཞིག་བཙོན་ནི་རྒྱུན་དུ་ཡིན་ད་ཡང་འདི་འདི་མ་ཡོད་ནི་རྒྱུན་དུ་རེད་མ་གཏོགས་ངི་སྒོར་མོ་དེ་ཤ་ཟ་མེད་ནི་ཅི་ཟེར་དགོས་རེད་གོ། སྒོར་མོ་མང་ཆེན་དེ་འདྲ་མ་རེད་ལེ། ཡོང་གི་མོ་དཀའ་ལས་རྒྱག་སོ་རེད། ཁོ་ནི་ཕྱུག་པོ་བུ་རེད། ཅི་ཤོད་གོང་ཤོད་བསྡད་དོ་རེད། ད་ནི་དེ་འདྲ་མ་ཙམ་མ་རེད་ལེ། མོ་གི་དེ་དྲན་ཟིན་དེ་ལྟ་མ་ཕོད་ད་ཁོ་སྤྲོ་ལངས་ཀྱི་རེད་དྲན། དེ་ལྟ་མ་ཕོད་དུས་དེ་ནི་མོ་ཡར་འོང་། ཁོ་ཚོ་ཁྱིམ་ནང་ཡར་ཅིག་སོང་། དེ་ནི་ད་ཁོ་ཁ་པར་འདྲ་རྒྱག་འོང་མི་འགྲོ་གི་དུ་སོང་དུ་བཟོ་ཡི་ད་རེད། དེ་པ་ཅིག་ཁོ་ཁ་པར་རྒྱག་འོང་སོང་མ་ཅན། དེ་ཁ་པར་རྒྱག་དུ་བཟོ་ཡི་ད་ད་ཁོ་ཡུན་རིང་པོ་གྲོགས་མོ་ཉོས་སོང་སི་ཟེར་ནས་སྐད་ཆ་བཤད་འོང་ས་ཟེར་མ་ད་ཁྱོད་ད་ནང་སྔ་མོ་དེ་འདྲའི་རྒྱུགས་སོང་སི། ཁྱོད་ང་འགྲོ་ན་འགྲོ་ལེ་མི་ཟེར་ཟེར་ནས་ཡང་ཟེར་ཆོག་རེད། ད་ནི་དེ་འདྲའི་ཡང་ཁོ་གང་ཡང་མ་བརྫིས་སི། གང་ཡང་མ་བརྫིས། ཁྱོད་དེ་འདྲའི་རྒྱུགས་སོང་སི། ང་སྔ་བས་ཉོས་ཟེར་བྱུང་བརྫིས་སི། དེ་ཟེར་འོང་དེ་ཨོ་ཡ་ཟེར་མོ་གི་ཨོ་ཡ་ཟེར། དེ་ནས་ད་མོ་གི་སང་ནས་ན་ད་ང་གཉིས་དེ་རིང་ག་ན་འགྲོ། ཆ་ས་སྤང་ཏོ་ཡིན་ན་ག་ན་འགྲོ། ཟ་མ་ཟ་ས་ཡིན་ན་ག་ན་འགྲོ། དེ་རུ་འདུག་ས་ཡིན་ན་ག་ན་འདུག་དེ་འདྲ་ད་ཁོ་གི་ཅིག་ཟེར་གྱི་རེད་དྲན་ནས་མོ་གི་ཅི་ཅིག་མ་བརྫིས་སི། མ་བརྫིས་སི། དེ་ནས་ཕྱི་གཏོང་ཡིན་ན་མོ་གི་བཀོད་སྒྲིག་བཟོ་ནས་ཁྱིམ་ནང་མ་ནང་འདུག་མི་རེད། ཚང་མ་ཡོང་མ་གི་ད་མོ་མཉམ་གཅིག་ཏུ་ཉི་མ་ཆ་ཤས་ཆ་ཡི་བཟོ་ནས་མོ་བཀོད་སྒྲིག་བཟོ་ཚར་རེད་ལེ། ད་དེ་འདྲ་ཡང་མ་བརྫིས་ཏེ། ཡ་ཡ་ཡ་ཟེར། ད་ཁྱོད་མགོ་ན་སི་ཨང་གི་དེ་ནས་ཁྱོད་ཕ་ཨ་དྲིས་ཏེ་དེ་ནས་ཟེར་ནས་ཡང་མོ་སྐད་ཆ་བཤད་དེ་ཁོ་མི་དྲིས་ཏེ་ཟེར་དེ་སྐད་ཆ་བཤད་ད་རེད། ཁོ་ངོ་མ་ཅན་གི་ང་གཉིས་དེ་རིང་འདི་འདུག་ཨ་འདི་འདྲ་འགྲོ་ཨ་ཟེར་ནས་ཁོ་སྐད་ཆ་གང་ཡང་མ་བཤད་སི། དེ་གང་ཡང་མ་བཤད་དུས་དེ་ནས་མོ་གི་ད་མོ་བཀོད་སྒྲིག་དེ་འདྲ་བཟོ་ཚར་རེད། ད་མོ་ལས་ངན་དྲི་བ་ཡོད་རེད་ལེ། མོ་གི་ལས་ཀ་སྣེ་གཅིག་ལས་སོང་མ་ངོ་མ་སྐར་མ་གཅིག་སྐད་ཆ་གཅིག་ཙམ་འདུག་རྒྱུ་མ་རེད་ན་ཁོ་གི་རྒྱབ་ལ་འདུག་སོང་ནས་མོ་གི་བྱ་བ་འདི་འདྲ་འགྲུབ་སོང་རེད། དེ་ཡིན་དུས་དེ་ནས་མོ་གི་ཕིག་སྐད་ཆ་བཤད་གོ་དུས་སུ་ཨ། ད་དེ་རིང་ང་གཉིས་ག་ན་འདུག་ཟེར། ང་གཉིས་ག་ན་ཆ་ཟེར་ནས་མོ་གི་ཕིག་སྐད་ཆ་བཤད་གོ་དུས་ཙམ་ཁོ་གི་ཚུར་སྐད་ཆ་དང་རོ་མ་ཟེར། དེ་མི་བཟོ་དུས་དེ་ནས་ཁོ་གི་ཚུར་ཅི་ཟེར། འོ་ཡ་ཟེར། འོ་ཡ་དེ་ང་དེ་རུ་ཁང་མ་ཐེ་ཟེར། ང་ཁང་མ་ཐེ། ང་ད་ཤ་ཉེ་ཚང་གི་ད་བི་ཤི་ཅིག་ཅིག་ག་གི་བོད་ཡིན་ན་ཅིག་མི་ཤེས་ད་ཁོ་དུ་རྩ་རུ་ཟེར་ད་ཁོ་དེ་ཅིག་འགྲོ་གི་དུས་དེ་ད་ཅུ་ཏྲེ་རན་ཐུ་དོ་རེ་ཟེར་ད་དེ་བོད་ཡིག་ཡ་མ་མི་ཤེས་ཟེར་ད་ཁོ་དེ་འགྲོ་གི་དུས་ད་ཟེར་སོ། ཐུ་དོ་ཁོ་དེ་འགྲོ་གི་དུས་ད་བཟོ་ད་རེ། དེ་ནི་དེ་ཁ་ཀ་ཡོང་གྲང་མོ་ཀ་ད་ཁོ་འདུག་སོང་ཅི་ཟེར་གི་ཨ་རང་ཐོང་བ་ད་གི་ལུ་པོ་ཡོང་བདེ་མོ་ཅིག་རེ་ཡོད་མ་གྲོ། དེ་ནི་ཁོ་ནི་སོ་རྒྱལ་དེ་བི་འགྲོ་ཉོན་དུ་ལ་ཡིན་ཟེར་སོ། ད་ཟེར་འོང་ད་སེམས་ཀྱི་སྡུག་གི་ན་ངོ་མ་ཅན་གི་ད་ཁ་ཚོ་ཁུ་པོ་རྒྱ་ཐང་པ་འདྲ་ཅིག་མོ་ཁུ་འགྲོ་འདུག་སོང་ན་ཚང་མ་ཡོང་མ་དེ་ཁ་ལ་ཉལ་ཤི་སང་ཅིག་ཡོག་འོང་ལ་འདྲ་དེ་ཚུལ་ལ་ཡོང་ཁུ་པོ་རྒྱུ་མོ་རེ་ནི་སེམས་དཀའ་སོང་སོང་། ངུ་མི་ཤེས་གཉིས་ཁ་ཤི་དིང་ཅིག་དུས་དང་མོ་སེམས་ལུས་ཀ་ཁུ་ཆེད་དུ་བྱ་བ་ད་ནོ་སྔ་མོ་ཉི་དྲུག་མ་ར་ཚུལ་འོང་རེ། མོ་རུག་ཅི་ཟེར་ཚོང་ཁང་ནང་ལ་བཀོད་སྒྲིག་བཟོས་ཡོད་ལེ་རེ། ཅི་ཟ་ཁང་ནང་བཀོད་སྒྲིག་བཟོས་ཡོད་རེ། མོ་རུག་འགྲོ་མ་ར་ཧ་བཟོས་དེ་ཡོད་རེ། དང་རུང་ལྷ་ས་ནང་ད་ཡག་པོ་ཅིག་འགོ་ནས་རང་ཧོང་ཡིན་ན་ཡག་པོ་ལྟ་གི་སང་ནས་མོ་མི་ཡི་ཏི་བཀོད་བསྡད་ཡོད་རེ། དེ་དེ་ནི་ཁོ་ཅི་ཟེར་དགོས་རེད་གོ། དེ་འདྲས་ཅིག་ལྟ་འདུག་ཟེར་གྱི་ཕ་རི་རེ་ཤོག་ཁོ་ཁང་མ་དེ་ཟེར་སྐད་ཆ་བཤད་འོང་། དེ་མོ་ཧ་ལི་པ་སེམས་སྡུག་ཤི་ཟེར། སྡུག་ཤི་ཟེར་ད་ན་ངོ་མ་བུ་མོ་ཡར་འགྲོ་ཆོག་གི་ན་ཚང་མ་སྡུག་བསྡད་ན་ཡང་ཚང་མ་མོ་ཁུ་འགྲོ་སོ་ས། མོ་ཁུ་འགྲོ་སོ་ས། དེ་ནས་ཡང་ངའི་ཆུ་འདི་ཆེད་དུ་འདི་བཟོས་ཟིན་ཡ་ག་ངོ་མི་དགོས་དུ་ཟེར་ཆོག་ས་འགའ་ལ་ཡ་བུ་མོ་སེམས་ཡིན་ན་ངའི་ཆུ་ཆེད་དུ་ངའི་ཁན་ཁན་ཡིན་ཁ་ཆེད་དུ་བུ་མོ་དུ་ཉི་མ་སང་ཡིག་ཅིག་ལ་ལས་ལོང་བསྡད་ནས་ད་ལ་བུ་མོ་དུ་ངའི་ཕི་ལྟར་ཤན་ཟིན་ཡིན་ངའི་དུ་རོ་པ་བཀོད་ཟིན་ད་རི་ད་རི་ང་ཅག་ཉི་མ་ལྔ་རི་དྲུག་དང་ཅིག་ལ་བཀོད་ཡོད། ཁྱོད་ང་ངོ་མ་ཅན་ཁྱོད་ང་ལྟོས་ཨ་དབང་ཟེར་དུ་དབང་ཟེར་མ་ཅི་རེད་ཟེར་ནས་དྲི་ན་ཆོག་ད་ན་ངོ་མི་བུ་མོ་ཡར་འགྲོ་ཆོག་གི་ན་མ་རྩ་མ་རེད་ཟེར། འོ་ཡ་ཟེར། འོ་ཡ་ཟེར་ནས་ཁ་འོ་ཡ་བརྫིས་ད་ན་སེམས་སྡུག་གི་ན་ངོ་མ་ཅན་གི་མི་མགོ་འདྲ་རུབ་ཟེར་མོ། མི་མགོ་འདྲ་རུབ་སེམས་སྡུག་སོང་ད་གི་དེ། ཁ་པར་ཤོག་འདྲ་མ་ལས་དེ་ཁ་པར་ཤོག་ཚ་དེ་མོ་སང་ནང་དང་སང་ནང་དང་ཡིན་ད་རེད། ད་བླ་མ་དཀོན་མཆོག་བརྩེ་གདུང་ཟེར་ཞིག་འདྲི་དཀའ་མོ་ཅོ་ད་འདྲི་ཡོད་ད། ད་ངོ་མ་ཅན་ཁོ་ང་ཡོད་འདྲ་ཅིག་བྱེད། ད་མོ་རུ་ག་ལ་གོང་ཚང་ཅིག་ཡོད་འདྲ་བྱེད། མོ་100%འདྲ་ཅིག་དགའ་སོང་ན་ད། ད་སུ་སེམས་འདི་རེད་ཡང་གཅིག་གི་ཉུལ་བྱུང་ཨ། ད་རྗེས་སུ་མི་ལེན་རྒྱུ་བཟོ་གི་ཨ། ཚེ་རིང་གི་དགོངས་དག་ཞུ། དགོངས་དག་ཞུ། ང་ད་ལྟ་གཏམ་རྒྱུད་བཤད་ནས་སོ། དེ་གི་མོ་གི་བསམ་ཚུལ་ཡིན་ན་ད་ངོ་མ་ཅན་གི་མོ་འདི་འདྲ་གི་འདི་འདུན་པ་ཅིག་ཡོད། འདི་འདྲའི་བསམ་བློ་གཏོང་ཡོད་དེ་ལ་ཁོ་ང་འདི་འདྲའི་ཟེར་རེད་བསམ་ནས། ཕའི་སྐད་ཆ་བཤད་རྒྱུ་དེ་ག་ན་བཤད་འོ་ཡ་ཨང་ཟེར་ནས། མི་ད་མོ་རུ་མོ་རུ་མྱང་མ་འགྲོ་རྒྱུ་མ་གཏོགས་མ་བརྫིས་སོ། མི་ཟེར་བསྟན་དང་རོ་ད་ཁན་འདྲ་བྱུང་བ་ཅིག་ན་ཚུར་འབྲེལ་བ་མ་བཟོ་ན་ཡང་མོ་100%དགའ་ན་ད་མོ་བརྒྱ་ཆ་ནང་པའི་བརྒྱ་ཆ་འདྲ་ཅིག་70འདྲ་ཅིག་དེ་མོ་ལྷུང་འདུག་དེ་ལས་ད་ནང་པའི་མོ་འདི་མང་གི་འདི་མང་གི་སང་འདྲ་རེད་ཚ་ཡི་ད་རེད་ཡང་ཚུར་འདི་མང་གི་སང་འདྲ་རེད་ཚ་ཡི་ད་ད་དེ་ཕི་ལི་ཡོང་རྒྱུ་མ་རེད། མོ་ཡང་སེམས་བདེ་རེད་མ་གཏོགས་ཕི་ལི་ཡང་རང་རང་ས་ཡིན་ན་ཅིག་གི་ཤང་ཤ་ཆེན་བྱ་བ་རྫི་མ་འགྲོ་ཡོད་ཅིག་ཨ་ཡོ་ད་ངས་དེ་རེད་མ་དེ་ངས་དུས་དུ་ཅི་ཞིག་ར་ཁོ་ཟུག་ག་དེ་རེད་མ་དེ་ངས་དུས་དུ་ཉེ་ཉེ་ར་ཟུག་ག་དེ་རེད་མ་དེ་སང་འགྱོད་པ་བཤད་འདུག་གི་ད་ཤི་ཟེར་རེད་ཚ་རེད། གང་ལྟར་ཀྱང་ལྷ་སང་ནང་དག་གི་བྱ་བ་ཅི་མི་གི་ཅི་གྲོགས་པོ་ཡིན་ན་ཆོག་ཏུ་དགའ་ས་ཡིན་ན་ཆོག་ཏུ་གང་ལྟར་ཀྱང་བྱ་བ་རང་གི་བསླུ་བ་མེད་མི་གི་བྱ་བ་སྒྲུབ་ཚར་དུས་དེ་ནི་འགྱོད་པ་མ་ཚ་ཡོད་མ་རེད། ངོ་མ་ཅན་གི་ཅི་མི་གི་ཅི་རེད་སོང་ན་འགྱོད་པ་མ་ང་གི་རང་གི་སྒྲུབ་ཀྱི་མེད་པ་སྒྲུབ་ཚར་རེད། དེ་ནི་ཅི་འགྱོད་པ་ཡོད་ལ་ཁོ་ཚོ་གི་དུ་མ་བཟོ་མ་གཏོགས་ང་ཚོ་གི་དུ་མི་བཟོ་ལེ་མ་རེད་ལེ་ཡ། དེ་ཡིན་དུས་དེ་ནི་བུ་མོ་འདི་གི་རིམ་པ་གཞན་དུ་འོང་ཟེར་རེད། ད་དུས་དུ་འདྲ་ཞིག་ན་མོ་ཡོང་འདྲ་ཡོད་ཆེ་འགྲོ་བཟོ་ལེ་ཡིན་ད་ནི་ཡང་ཁོ་གི་ཚུར་འབྲེལ་བ་བཟོ་བཙལ་འོང་ཡ། ཚུར་འབྲེལ་བ་བཟོ་ན་ཡང་100%འདྲ་ཞིག་མོ་ཚུར་དགའ་རྒྱུ་ཡང་བཙལ་ཚར་རེད། ད་ནི་སྡུག་རྒྱུ་ཡང་དེའི་ལྷག་ཏུ་ཡང་30%འདྲ་ཚུར་བཙལ་ཚར་ཟེར། ད་དགའ་བ་ཡང་འདི་ཡང་སྡུག་ཡང་འདི་སྤྲོ་ཡང་ད་འདྲ་མི་འདྲ་བཟོ་ནས་ཡང་རེ་རེ་ཁོས་དགའ་ཅིག་དགའ་ད་ཤ་སྤྲོ་གནང་ལ་ཕོ་ནས་ཀི་ཀ་སྤྲིན་ཆུང་ཅོག་ཡང་གནང་ཅོག་བདེ་སྡུག་སྡུག་སྡུག་མི་རེ་རེ་ཕན་འོང་ད་མོ་སྐྱ་པ་ནང་ཕོང་བ་ར་མི་ཕན་འོང་ར། ཀི་ཀ་སྤྲིན་ཆུང་ཅོག་དེ་འདྲ་ཅོག་ཟེར་སྒྲུང་ནང་བཤད་ཀྱི་ཡོད་རེད་ལ། ང་ཆུང་ཆུང་དུས་གོ་མྱོང་ཡོད། སྤྲིན་ཆུང་གཅིག་ཀྱང་འགྲོ་ད་ར་ཉི་མ་ཤ་ཟ་ནི་མི་ཚིག་འདུག་གི་ཟེར། སྤྲིན་ཆུང་ཅོག་ནི་དེ་འདྲ་ཟེར་མི་གཅིག་ཕན་འོང་ད་ར་མི་ཚང་མ་གཡོག་མོ་རྒྱ་དང་ཅན་ག་གཡོག་པོ་རྒྱ་གི་ཁྲི་ལ་ཁ་ནི་ཁྲི་འདུག་གི་ཟེར། སྐྱ་པ་ནང་མི་ཕོང་ནི་དེ་འདྲ་ཟེར་རེད་ལ། དཔེ་དེ་ནང་ཡང་བཟོ་ནི་ད་ཁོ་གི་ཅོག་འདུག་སོ་རེད། དེ་ནི་ཧ་ལས་པ་མོ་སྡུག་འདུག་ཟེར། བདུད་དང་བདུད་གང་ཡང་མ་བརྫིས་སོ། འོ་ཡ་ཟེར་སོ། དེ་མོ་ད་ཆུ་ནང་འདྲ་བརྫིས་དེ་དང་ད་ཆུ་ནང་ཡང་ཅི་འདུག་འདུག་འདུག་མེད་སོ། དག་དེ་མོ་མི་གོ་ཡང་ཟེར་ཧོ་ནོ་ལས་ཀ་ལས་ད་བུ་མོ་དེ་ད་ཕི་སོང་ད་ཅོ་མ་གོ་ཡང་ཟེར་གི་ན་ཟེར་ལོ་མ་རེད་ལས། དེ་རྒྱལ་རྫི་ས་དེ་ལས་ཀ་འདྲ་ལས་ད་ཧ་ལི་པ་ངོ་མ་ཅན་གི་ད་མོ་ཅི་ནས་འདྲ་ཕུག་སོང་རེད་འདུག་ཟེར་ལི་པོ་ནོ་དུས་དུས་ལས་ངན་ཤ་ཚ་ད་ཡོད་ས་ནི་ས་ཆ་ཅི་ལ་ཡོད་རེད། དེ་ནི་གོ་ཀ་ནི་ངོ་མ་མི་ཆུ་ཚོད་སྐར་མ་རེ་རེ་ཡིན་ན་ཁོང་གཉིས་མཉམ་གཅིག་ཏུ་འདུག་ནི་གོ་ཀ་དུ་མི་ཛ་སུ་ཡང་ཡོད་རེད། ད་ནི་རིན་ཐང་ཆེ་བོ་ཅིག་ཡང་བརྩིས་ཡོད་རེད། མོ་རང་སྒོར་མོ་རག་ཅིག་ད་མོ་རང་གི་བྱ་བ་གཏན་ནས་དྲན་སོང་མ་འགྲོ་ཡང་འགྲོ་སོ་ཡོད་མ་རེད། དང་རུ་མོ་སྒོར་མོ་ཕི་ག་ན་ང་འདི་ཟ་ཞིག་ཞིམ་པོ་ཅིག་ད་འདི་འདུག་ས་ཞིག་བོ་རེད་སོང་ནི་དྲན་སོང་རེད་མ་གཏོགས་གི་དེ་མོ་ནང་སྔ་མོ་ཡར་ལངས་ནི་ལས་ཀ་ལས་རེད། དེ་རུ་མི་གཉིས་མ་སྤོ་རུ་ད་མགོ་སྐེ་ཚི་ན་མ་བོ་རུ་ལས་ཀ་ལས་སོ་རེད། དེ་སྒོར་མོ་ཤ་ས་ལུས་ཡོད། ད་ཅ་ཚང་མ་སྒོར་མོ་ཆེ་དེ་རེད་ལས། ད་ནི་འདི་ཆེ་ཚ་དུས་ཤ་ས་ཡོད་མ་རེད་ལས། མོ་དེ་འདྲི་སོང་སོ་རེད། ད་ནི་དེ་ནི་ཁོས་དེ་འདྲི་ཟེར་སྐད་ཆ་བཤད་ཡོང་། དེ་ནི་མོ་ཧ་ལས་པ་སྡུག་སོང་ཟེར། སྡུག་སོང་ན་དེ་མིའི་དབང་དུ་བཟོས་ད་ནི་དེ་ནི་དེ་འདྲའི་བརྫིས་ཏེ་བརྫིས་ཏེ་དེ་ནི་ཁ་པར་འདྲ་བརྫིས་ས་རྒྱ་ཁྱོད་ནི་སྐད་ཆ་འདྲ་བཤད་ཐོན་ནས་ཨ་ཕྱི་རུ་ངོ་མ་ལ་ངོ་མ་དྲང་པོ་བཤད་དེ་བུ་ལྟ་བུ་ངོ་མ་བཙལ་རྒྱུ་བཙལ་འདུག་ཟེར། ཨ་བཙལ་རྒྱུ་བཙལ་འདུག་ཟེར། ཁོ་ཤ་ཉེ་ཟ་ལ་བཙལ་ཡོད་ཟེར། བུ་ཡིག་ལ་ཡིག་བཙལ་སོང་ན་འདྲ་མེད་ན་འདྲ་གང་ད་ཅུང་ང་འདི་ཤ་ཉེ་འཇོལ་ཡོད་ཟེར། ཁྱི་ནང་གཉེན་དུ་སྐྱེས་པ་ཀི་ཁི་ནི་སྐད་ཆ་ག་ལ་གང་ཚིག་ཅིག་བཤད་ཟེར། ག་ལ་གང་ཚིག་བཤད་ཟེར། ད་དེ་མོ་བསམ་མནོ་དང་བསམ་མནོ་དང་སྡུག་སྡུག་ནས་གི་ད་མ་ཚ་འདུག་རྒྱུ་མེད་ཟེར། ངོ་མ་མོ་གི་ཐུག་ཨེ་དེ་ཟེར་ན་འདུག་སོང་ཐུག་ཡོད་རེད། ཅི་ཤི་དགའ་ཤི་ཟེར་འདུག་སོང་ཁོ་གཉིས་མཉམ་རྗེས་སོང་བ་རེད། ཡང་དེའི་ནང་ནས་སྙིང་གཏམ་ར་དང་ད་བཤད་ས་ལང་ཡོད་མ་རེད་ལས། ངོ་མ་འདི་འདུན་པ་ཡོད་མི་ཅི་ན་ནི་ཅི་གལ་ཆེ་བ་ནི་ལྷིང་འཇགས་གི་ཅི་ཟེར་གི་ཁོར་ཡུག་རེ་བཙལ་ནས་འདུག་ནས་ངས་འདི་འདྲའི་དྲན་ཡོད་ཁྱོད་ཅི་འདྲའི་དྲན་ཟེར་ནས་བཤད་རྒྱུ་ད་གལ་ཆེ་ཤོས་ཙོ་སོ་རེད་མ་གཏོགས་གི་ཨ་རང་དང་ཧ་ཧེ་ཟེར་ནས་སྨྱོ་ཡང་སྨྱོ་མེད་འཁྲུ་ཡང་འཁྲུ་མེད་བཟོ་རྒྱུ་ད་གལ་ཆེ་བོ་ཨེ་རེད་ཟེར་ན་ཡིན་ཡིན་གྱི་རེད། ཤི་ཤི་ག་ག་རེད། ད་ནི་གང་ལྟར་ཀྱང་གཙོ་བོ་ད་ཁོང་གཉིས་ཀྱི་ལོ་གཅིག་གྲགས་གཅིག་ལ་རང་གི་སེམས་ནང་ནས་སྐད་ཆ་དེ་བཤད་ཡོད་མ་ད་གཙོ་བོ་བཤད་རྒྱུ་མོ་དེ་རེད་ལས། དེ་རེད་རེད། དེ་ཡིན་དུས་དེ་མོ་དེ་བཤད་སོང་རེད། བཤད་རྒྱུ་གོ་སྐབས་དེ་རག་མ་དེ་མོ་ཧ་ལས་པ་སེམས་སྡུག་སོང་། ད་པ་ཡན་ས་བཙལ་རྒྱུ་བཙལ་དེ་འགི་ད་ནི་ད་ངེད་གཉིས་གྲོང་པ་གཅིག་ནང་འཚོ་བ་གཅིག་ནང་རེ་བསྡད་དུས་ཁོ་རུ་ཁོ་རུ་ས་ལ་བསྡད་མོ་རུ་མོ་རུ་ས་ལ་བསྡད་ནས་དེ་རེད་དོ། དེ་མོ་སེམས་སྡུག་དེ་བཟོ་ད་དེ་ཁ་པར་འདྲ་རྒྱག་ཐོན་ནས་དེ་རང་ཤུགས་ཀྱི་གཉིད་ནང་མཆི་མ་འཇགས་ནས་ངུ་ཤོར་སོང་ས། ད་ཅི་རེད་དེ་འགི་ངོ་མ་ཅན་གི་ངེད་གཉིས་བརྩེ་དུང་འགི་ཟེར་ན་ནི་འགི་ཟེར་ཆོག་དུ་འདུག་རྒྱུ་གྲ་སྒྲིག་བཟོ་ནས་ཁང་པ་དང་ཇ་ཁང་དང་བཅས་པ་མཆོད་ཁང་དང་བཅས་པ་འདི་འདྲ་རེད་བཤད་སོ་རེད། ཡང་ད་འདུག་ཟེར་ན་ན། ངོ་མ་ཉི་མ་གཅིག་སྐད་ཆ་གཅིག་ལ་ཡང་འདུག་རྒྱུ་གི་དུས་ཚོད་དྭངས་གཙང་མི་བཟོ་ཅི་ན་ཅི་ཟེར་གི་དེ་འདུག་རྒྱུ་དེ་ལ་རིན་ཐང་ཅན་གྱི་མི་བརྩི་ནས་ཁོ་ཡང་གཞན་ངན་ཅི་ས་འགྲོ་སོ་རེད། ཅི་རེད་ནི་ངུ་སོང་དེ་མོ་ཧ་ལས་པ་སེམས་སྡུག་དེ་ངུ་ཤོར་སོང་ཟེར། ངུ་ཤོར་འགྲོ་ད་ནི་ལ་དང་རུ་ངུ་ཤོར་བསྡད་ན་ཡང་ཕི་མ་ཟིག་ངུ་ནི་བསྡད་བསྡད་ས་མོ་བསྡད་བསྡད་དེ་འདྲི་གི་ཕོ་མོ་ཡང་འགྲོ་ཆོག་སོ། ངུ་འདི་ད་དེ་པ་ཅིག་ཁོ་ཤི་སོང་ད་ངུ་སྤྲང་མོ་ངུ་ཆེ་ཚ་སྣ་ཚོང་འགྲོ་མ་རེད། ངུ་འགྲོ་ཨར་ཁྱོད་ཅི་རེད་སྣ་ར་ཚོང་ཁྱོད་ངུ་འདི་སོང་མ་ར་ཟེར་འོང་ད་དེ་ནི་མོ་གང་ཟིག་དེ་མོ་ངུ་སོང་ཟེར་དེ་ཁྱོད་ཅི་ངུ་ལེ་ཡིན་ཁྱོད་ངུ་མ་འོང་། ཁོ་ཁྱོད་ངུ་འོང་དུས་ཁོ་སེམས་དཀའ་འོང་ཟེར་ནས་སྐད་ཆ་བཤད་ས་ཨ། དེ་མོ་ཧ་ལས་པ་སྡུག་ཏུ་ཟེར་ད་ཁྱོད་ངུ་གཉིས་ཁོར་ཡུག་སྐྱིད་པ་ཡོད་ས་སྐྱིད་པ་ཡོད་རེད། དེ་ན་ངུ་གཉིས་དང་རུང་ཁ་ཁ་དེ་དེ་འདྲ་བསྡད་དུ་ཡོད་རེད། དེ་ཡིན་དུས་དེ་སེམས་སྡུག་ཏུ་མོ་ངུ་ཤོར་དེ་ཟེར་ད་ཁྱོད་སེམས་སྡུག་མོ་གི་སེམས་སྐྱིད་དུ་ཁྱོད་ངུ་འོང་དུས་ཁོ་དཀའ་འོང་ད་ཟེར། ངུ་མི་ངུ་མ་དགོས་དུས་མགོ་སྐོར་མི་ནང་མཆི་མ་ལངས་པ་འོང་གི་ན་ནི་དགའ་ནི་དུང་ནི་འོང་དུ་རེད་མ་གཏོགས་ཨ་ད་མོ་ད་སེམས་ཆུང་ཆུང་ཡོད་རེད་གོ་ཡོང་དེ་རིང་ནི་ངུ་ག་རེད་མོ་དེ་རིང་ནི་ངུ་ག་རེད་ཟེར་ནས་ང་རང་ངུ་བ་ཅན་ང་རང་དེ་འདྲ་རེད་དོ་ར་སེམས་ཆུང་ཆུང་རང་མོ་ཡོད་རེད། ལ་སེམས་ཆུང་དེ་ན་ང་ཡི་སེམས་ཆུང་གི་ཕ་ཆེན་ཡོད་ཀྱི་མ་རེད། ཉིན་ཟླ་བརྒྱ་ནང་ན་ལྔ་ཅི་ཚུད་སེ་བ་ཅི་སེམས་ཆུང་མོ་ང་བཙལ་དོ་གི་རེད། ལྔ་ཅི་ནང་ན་ཅི་སེ་བ་ཅི་ང་བཙལ་དོ་གི་རེད་སེམས་ཆུང་གི་ན། དེ་ནི་སེམས་ཆུང་དེ་ན་ཁ་རུ་མི་ངོ་གི་མ་ངོ་ལ་ཕོ་འདི་བཏང་དང་ངུ་མོ་འདི་བཏང་དང་ངུ་གི་ན་ངུ་གི་མ་འགའ་ངུ་མ་ཅན་ཤེས་སྙིང་ཁ་ཡི་དེ་ངུ་ཡོང་མ་ན་འདི་ཆེ་ཡོང་མ་ན་ཅི་སེ་གི་སེམས་དགའ་ཡོང་མ་ན་ན་ཤ་ཚ་སྙིང་རྗེ་སང་ནི་ཞང་སྙིང་རྗེ་ཁོ་ནི་བ་འོང་ནི་དེ་ནི་མགོ་སྐོར་མི་ནང་མཆི་མ་ལངས་པ་འོང་གི་མ་གཏོགས་སེམས་ཆུང་ལས་ཟེར་ནི་མོ་འདི་བཏང་ནི་ངུ་གི་ཡོང་འདི་བཏང་ནི་ངུ་གི་ཅི་དེ་འདྲི་ངུ་མི་མང་གི་གོ་སེམས་ཆུང་གི་ན་ཕ་ཆེན་ང་ཡི་ཆུང་ཤོར་གི་མ་རེད། རེད་དམ་དེ་ཀུ་མོ་ང་ཡི་ད་ཡོང་རེ་འདོད་ཆེ་བོ་མ་ཙི་རེད་ད་ངུ་མ་ངུ་མ་ངུ་མ་ཟེར། དེ་ནི་མོས་ད་ང་སྤྲང་མོ་སྡུག་ཏུ་ཟེར་ས་དེ་ནི་ད་ཁོ་གི་ཚུར་གོ་སྒྲིག་བཟོ་རུ་བཟོ་མ་ངུ་མི་གུ་དུ་ད་མོ་ངུ་འོང་དུ་སེམས་མི་ཤེས་ཀྱི་ཁྱོད་ཅི་རེད་དེ་མ་ལོ་སོ་དུ་ཅི་རེད་དེ་ཁྱོད་ག་ནི་མི་བདེ་དུ་ཡོང་མ་ན་ཁྱོད་ན་ལེ་ཨེ་རེད་ཁྱོད་ཅི་རེད་ང་ད་ལྟ་བཙལ་འོང་ཟེར་ན་ཟེར་ཆོག་རེད་ལེ། ད་ཁོ་བི་ཤི་ལ་ཡེ་ཅི་རེད་གོ་མཚན་རེ་མཚན་ཉིན་རེ་ཉི་མ་ཡེ་གི་རྩ་ནི་མི་གི་བརྒྱ་ཆ་100་རེད། ད་ནི་ད་རང་རང་སོ་སོ་གི་འདི་ཡོད་མེད་ཟེར་ཡི་དུ་ད་དེ་འདྲའི་ཆད་པ་རྒྱུ་ཤེས་འགྲོ་རེད་ཨ། བཀའ་དྲིན་ཆེ་ཚང་མ་ཁ་དྲོ། འོ་ཡེ་ཤི་ཅི་ཟིན་གི་གི། ཏེའོ་ཡན་ལིང་ཟེར་གི་ཟེར་གི་རེད་རེད། ངོ་མ་སེམས་ཆུང་ཆུང་རེད་དོ་ན་ཡ་སེམས་ཆུང་ཆུང་ཚང་མ་དང་ང་རྒྱལ་ཨང་གི་ཆེ་ཚོ་ཚང་ནང་དང་ད་ལ་ཁ་རུ་མི་ང་རྒྱལ་མང་ག་དང་དོ་ཅི་མེད་ན་ང་མི་ཅང་གི་ནང་གི་མང་གི་དེ་རེད། དེ་ནས་ད་ཟེར་དེ་རེད། ཁོ་གི་ཟེར་བ་དེ་ལས་ཡ་ད་ཁྱོད་ཅི་རེད་དེ་མ་ལོ་ཅི་ཁྲུས་ཁྱོད་ཅི་རེད་ན་ལས་ཨེ་རེད་ད་ཁོ་ངོ་མ་བརྗོད་ལ་ཡོད་རེད་ལས་ང་བཙལ་འོང་ཨེ་རེད་ཁྱོད་སྨན་ཁང་ནང་བསྟན་ཨ་གི་ཁྱོད་ཅི་རེད་ཟེར་ནས་བཤད་ཆོག་རེད་ད་ན། དེ་ནས་ཅི་ཟེར་གི་རེད་གོ། དེ་འདྲའི་ཡོང་མ་བརྫིས་སོ། མ་བརྫིས་ད་ཁྱོད་དང་རུ་ངུ་མ་འོང་ཟེར། དེ་ནས་མོ་གི་ཕི་མ་བརྫིས་རུང་བརྫིས་རེད། དེ་ང་སེམས་དྲང་མོ་སྡུག་ཏུ་ཧ་ལས་པ་གི་སྡུག་ཏུ། དེ་ནས་ཁྱོད་ང་རྒྱལ་ཅི་འོང་ན་ཨ་ཆོ། ཅི་ཟེར་གོ་ར་བརྫིས་ས་ཨ། དེ་ཟེར་འོང་དེ་རེད། ང་ཁྱོད་རྒྱལ་ཅི་འདྲི་བཟོ་འོང་ང་རླངས་འཁོར་མེད་ལ་ཟེར། ཡོང་། ངོ་མ་ཅན་གི་ད་འདི་མེད་ལ་སྐད་ཆ་འདྲ་ཞིག་ངག་གི་ཡིན་ན་རེད་དྲན་ད་ཨ་ཡིན་མི་ཤ་ད་ན་རླངས་འཁོར་ཡོད་ན་མེད་ན་འདྲ། ངོ་མ་རང་དགའ་བ་རང་དགའ་ས་གི་བུ་བུ་མོ་སུ་ཡིན་ན་དེ་འདྲ་ཅིག་རེད་འདུག་སོ་བ་ཅིག་ད་ཀོང་ཏོ་མ་འཇུག་གི་ན་འཇུག་མ་ཡོང་ལ། ཁོ་སེམས་ཡང་བདེ་ས་མང་གི་ལས་མ་རྒྱ་ད་ཅིག་ངོ་མ་ཅན་གི་རང་སེམས་དགའ་ས་ཅིག་དེ་དང་ད་ངོ་མ་ཤི་ན་ཤི་ཆ་སོང་ན་སོང་ཆ་སོང་མི་ཅིག་བ་ཅིག་ལ་རིང་པོ་ཀོང་ཏོ་མ་འགྲོ་ཡིན་འདུག་སྣེ་ཅིག་ཙི་ལས་མ་ང་བཙལ་འོང་གི་ཅིག་འགྲོ་ཟེར་འཇུག་མ་འོང་ནི་ང་རླངས་འཁོར་མེད་ལ་ཟེར་ནས་དེ་འདྲ་འདུག་མ་རེད་ལས། དེ་ལྟ་ཟེར་ན་དེ་མོ་གི་རླངས་འཁོར་ཆོག་གི་གཞུང་པོ་ས་ཡིན་ན་འདྲ་གཉིས་པོ་ཅི་དཔེ་ཡང་ས་ཡིན་ན་འདྲ་དེ་འདྲ་ཅིག་ནི་གཡོག་ཤོག་ཟེར་ནས་མོ་གི་བཀོད་སྒྲིག་བཟོ་གི་དུས་སུ། འོ་ཡ་འོ་ཡ་ད་ངེད་ཚོ་དཔེ་ཡང་ད་ཡོད་མ་ད་ནི་ང་ལྟ་མེད་མི་ཅིག་ས་ད་ཨ་ཟེར་ཡོང་ཁོ་གི། ང་བཙལ་འོང་ཟེར་ས་འདི་ཟེར་ཡོང་དེ་འོ་ཡ་ཟེར་མོ་གི། འོ་ཡ་ཟེར་ད་དེ་ནི་ཁོ་གང་ད་ཀྱང་ཁོ་གི་གྲོགས་པོ་ག་ནས་ཡ་འོང་ན་ད་ཐ་ཤི་མི་དང་མི་ས་ཤོད་མ་ང་ཅི་མི་དགའ་ས་ཅི་ཡིན་ཟེར་ན། ད་བྱ་བ་ཅིག་བསྒྲུབས་ནས་ང་བརྩེ་དུང་མང་པོ་མང་པོ་ཞིག་གི་ང་ལ་ངོ་སྤྲོད་ཡོང་བཟོས་བྱུང་། གྲོགས་པོ་གྲོགས་མོ་གཉིས་ཀྱི་བར་ལ་ཡང་སྐད་ཆ་བཤད་ས་ང་མང་པོ་ཡོད། བཤད་ཐང་རེད། ཨ་ལི་ངས་ད་ཁོ་ཅི་ཞིག་རེད་དེ་ང་འགྲོ་ཡི་ཐར་ཅི་ཞིག་ར་མང་གི་ཟེར་ག་གཉིས་འདྲ་རེད་མང་གི་ཟེར་བ་ཅིག་ད་ང་ཆི་རྣ་ལམ་མི་འགྲོ་རྒྱུ་དེ་རེད། མི་ཚེ་འདི་སྟེང་ནས་ངོ་མ་ཤི་དགོས་ནས་གཡག་དགོས་ནས་རང་ཆི་དགའ་བའི་གི་བུ་ཡིན་ན་འདྲ་བུ་མོ་ཡིན་ན་འདྲ་དེ་ཐད་དེ་ཆེད་དུ་བྱ་བ་སྒྲུབ་དགོས་ན་སྒྲུབ་ཆོག་རེད། ང་ལ་མེད་ཟེར་འདུག་འོང་ས་མ་ས་ཡོད་མ། དེ་ལ་གོ་སྐབས་ཅིག་ཐུག་བསྡད་ཡོད་ན། བཤད་ཀྱི་ཡ་ཅིག་ན་བཟོ་ཆོག་རེད་ལ། ཁ་འབག་ས་ནས་ཡོད་རེད་ཙམ་ཁ་འབག་ས་མེད་མིན་རེད་འདུག་མ། ཁོ་ཁེར་མ་ལ་ཧ་ལོང་ཁོ་ཅིག་ལ་བསྡད་བསྡད་ཡོད་མ་རེད་ལ་ཡ། རེད་ད་ནི་ད་ནི་ཆི་མི་དགའ་ས་སྐད་ཆ་དེ་འདྲ་རེད་ལ། ཡ་དགའ་སོ་འདྲ་བཟོ་རྒྱུ་དགའ་སོ་ནི་འདྲ་ད་འགྲོ་ཆོག་རེད་ད་ནི་དེ་འདྲ་རེད། དེ་ཁོ་བཙལ་ཡོང་ཟེར་སོང་། དེ་ཁོ་བཙལ་ཡོང་ཟེར་དེ་འོ་ཡ་ཟེར། འོ་ཡ་ཟེར་དེ་མོ་གི་ངོ་མ་ལྷིང་འཇགས་ངང་སྐད་ཆ་བཤད་སོང་ན་ང་ངོ་མ་ཁྱོད་ལ་སྐད་ཆ་ཚིག་འགའ་རེ་བཤད་སོང་ད་ཟེར་འོང་ད་དེ་འོ་ཡ་ཟེར་བཙལ་ཡོང་ཟེར་ད་དེ་ནི་ངོ་མ་བཙལ་ཡོང་ཟེར་ཁོ། བཙལ་ཡོང་ད་དེ་སྒོ་ཁ་བཙལ་ཡི་ཐ་རེ་ད་ཁོ་སྒོ་བཙལ་དུ་ཟེར་འོང་དེ་ནི་མོ་སྒོ་ལ་མི་ཕོད་འོང་ཟེར། སྒོ་ལ་མི་ཕོད་འོང་ད་དེ་ཐད་ཀ་ཁོ་གཉིས་རླངས་འཁོར་ནང་བསྡད་ནས་ད་ང་གཉིས། ལྷིང་འཇགས་ཡིན་ས་ཅིག་ལ་འགྲོ་ཟེར། ད་ལྟ་འདི་གི་ཁོ་ཡི་ཕི་ཤི་ས་ཅིག་ལ་ངས་དེ་ཕི་འགྲོ་ཟེར་ནས་འཛིན་མ་ཡོང་ངོ་མ་ཅན་གི་ཆ་རེ་གི་དྲན་ན་ཧེ་དེ་ནང་མོ་དེ་ན་ཚ་པོ་གྲང་མོ་ཡོད་ཟེར་ངོ་མ། ཅི་ཟེར་གོ་ཉང་མོ་དུག་ལྔ་ཟེར་ཡོད་རེད། ཆགས་སྡང་ཡོད་རེད་ལ་འདོད་པ་ཡོད་རེད་ལ་དེ་འགྲིག་ཅིག་ཡིན་ས་ཨང་གི་གོ་སོང་ཟེར་ན་མེད་པས་དེ་ངོ་མ་བརྩེ་བ་ཅིག་ཚང་ན་གལ་ཆེན་པོ་མ་ཚང་མ་ལྷ་རིན་པོ། མ་སོང་ད་དེ་འགྲིག་ཅིག་མ་ཚང་མ་དེ་ད་མོ་རང་གི་སེམས་ནང་གི་བདེ་སྡུག་བཤད་གི་སོང་ནས་ཁོ་ཤུགས་ཟེར་རེད་ལ་ཡ། དེ་བཙལ་འོང་ཐར་འགྲང་ཧོང་ནང་འགྲོ་མ་རྫིས་སུ་མི་དགོས་མ་རྫིས་ད་ནི་ཁོ་དགོས་མ་རྫིས་སུ་ཐད་ཀ་ད་ད་ང་གཉིས་ཁོ་ཕི་ད་གི་ཡོང་ས་ཅིག་འགྲོ་ཟེར་རླངས་འཁོར་ནང་སོང་ཟེར། དེ་རླངས་འཁོར་ནང་འགྲོ་ས་ད་དེ་མོ་ཅི་མ་འཇང་ནས་ཡོང་སེམས་ཡོང་དགའ་ནས་ད་དགའ་ས་རྒྱབ་རྩེ་ཚར་ཡོང་དགའ་ནས་ཁོ་འཛིན་བསྡད་སུ་དེ་འདུག་ཡོང་མོ་གི་མགོ་ཡོ་མགོ་ངའི་མདུན་དུ་ད་དེ་སྐད་ཆ་འདྲ་ཁ་ཤས་བཤད། དེ་ནས་ད་ཅི་ཟེར་དགོས་རེད་གོ་མོ་ཧ་ལས་པ་སེམས་སྡུག་བྱུང་། དེ་ནས་ངས་ཁྱོད་སྐད་ཆ་ཅིག་དྲིས་ཟེར་ད་དེ་ཉིན་ནུབ་མོར་མོ་སྐད་ཆ་ངོ་མ་དྲིས་སུ། ངོ་མ་ཅན་གི་ད་ཅི་ཟེར་དགོས་རེད་གོ་མི་ཚེ་འདི་ལ་ཅི་ཟེར་ཁྱོད་ང་གཉིས་ད་གཏུམ་མོ་ཅིག་རྗེས་ང་གཉིས་མཉམ་གཅིག་ཏུ་འདུག་ད་མི་འདུག་ཁྱོད་སེམས་ནང་ཡིན་ན་དྲན་ཚུལ་ཅི་འདྲ་ཡོད་ཟེར་ནས་མོ་དྲིས་སོ་ཨ། དྲིས་སོ་མ་གཏོགས་ངོ་མ་ཅན་གི་བུ་མོ་ཡར་འགྲོ་དྲང་མོ་རེད་མ་གཏོགས་མོ་གི་བུ་ཡིག་དེ་ཁ་ནས་སྡུག་བསྔལ་དྲང་མོ་བཟོས་ཏེ་དུས་དུས་ནས་ངོ་མ་གུ་དེ་དྲི་དགུ་དྲི་དྲོ་ཤོར་རེད་ལས་ད་ནི་ཕྱི་ནང་གི་དྲི་ཞིག་བཟོས་ན་དྲི་མ་ཅི་ཟེར་བ་ད་མོ་རང་གི་བྱང་སྙིང་རྗེ་སྒང་ཐོ་རེ་ཅིག་དགའ་སྟེ་སྒང་ཐོ་རེ་ད་ནི་ཕྱི་ནང་སོང་གི་ཁུ་མི་ཐོ་ཅིག་བརྒྱ་ཆ་100་རེད་ལས་ད་ཡ་མ་ཡ་དགའ་དགའ་ཟིག་བསྡད་ག་ད་དེའི་ཁ་ཁ་ཟིག་འདུག་མི་འདུག་ཟིག་དགའ་དགའ་རེད་དེ་ཁ་ལ། ད་ཁ་ཁ་བཟོ་ལ་མི་ཟེར་བི་ཤི་ཟིག་ག་ག་ལ་བི་ཤི་བཟོ་ལ་མི་ཟེར་ཁོ་ཁུ་གཏོང་ཞིག་མ་ད་ཁུ་གཏོང་མི་ད་ལ་མི་ཟེར་གི་མོ་ཁ་ནང་སྙིང་ནད་རེད་འགྲོ་སོ་རེད་རེད་འགྲོ་ད་རང་ལ་གཉིས་པོ་ཡོད་ཀྱི་རེད་ཕ་མ་ཡོད་ཀྱི་རེད་ག་ཐུབ་ཀྱི་མ་རེད་ད་ན་ཡང་མོ་གི་དེ་འདྲའི་མ་ཚ་བཟོ་མ་ཉན་ཟེར་ནས་ཐེ་མོ་བཙོང་དེ་འདྲའི་བུ་མོ་ཡང་འགྲོ་ཆོག་སོ། དེ་རིང་དེ་ཉིན་པ་དེ་མོ་གི་ད་ངོ་མ་ཁྱོད་ཅི་དྲན་འདུག་ཟེར་ནས་སྐད་ཆ་དྲིས་སོ་ཨ། ཁོ་ཡང་གཟི་བསྡད་ཟིན་མ་གཏོགས་ད་གཟི་མེད་དུས་ཕལ་ཆེར་ཚིག་ཡོང་རྒྱུ་ལ་མ་ད་དེ་ཉིན་པ་གཟི་ཡོད་མ་རེད་ལས་དེ་མོ་སྐད་ཆ་དེ་འདྲ་བཤད་དོ་དེ་ཁོ་གི་ཟེར་ནས། ཁོ་གི་འདུག་ལེ་ཡིན་ཟེར་ས། མཉམ་གཅིག་ཏུ་འདུག་རྒྱུ་ཁོ་ཆ་ཞིག་ཡོད། དེ་ནས་མི་འབྱུང་བ་ང་གཉིས་འདུག་ཐུབ་ཀྱི་རེད་ཟེར་ནས་ཁོ་སྐད་ཆ་བཤད་ས། དེ་ནས་མོ་ཡང་སྤྲང་མོ་དགའ་ས། དེ་ནས་ག་ལ་གང་འཚམ་གྱིས་ད་མོ་གི་ཅི་ཟེར་གོ་ཁོའི་ཆེད་དུ་ད་བྱ་བ་100%ཐམ་པ་མོ་གི་ད་ང་ཚོ་ཚང་མ་ཤེས་འདུག་དེ་རེད་འགྲོ་རེད། ད་ནི་དེ་ནང་ནས་ད་སྣེ་ཁ་ལྔ་འདྲ་ཞིག་ཅི་འདྲ་ཞིག་འཛིན་མ་ཙམ་མ་ཤེས་ས་ཨ། མ་ཤེས་ས་ད་འདི་སེམས་སེམས་ཁུར་རེད་འགྲོ་གི་རེད་བསམ་ནས་དེ་འདྲའི་གི་བུ་མོ་ཡང་འགྲོ་ཞོར་དེ་འདྲའི་ཁ་ཤས་རེ་བཤད་ས་མོ་གི་བཤད་ཐོག་ལ་དེ་ཁོ་གོ་མྱང་།